ད་རེས་ད་དེ་རིང་དེ་ད་ང་ཚོའི་འདི་ལམ་མཆོག་རིན་ཆེན་ཕྲེང་བ་ཨ་ནི་མ་དེ་ལ་ཡ་ཅིག་ཆོས་བཤད་རབ་བྱེད་ཡག་གི་ཉིན་གཉིས་པ་རུ་ཆགས་བསྡད་ཡོད་རེད། ཨ་ནི། ད་ཁ་སང་ཞུས་པ་ནང་བཞིན་འདི་ལམ་མཆོག་རིན་ཆེན་ཕྲེང་བ་ཆ་ཚང་ཅིག་མ་བྱེད་ཡག་ཅིག་གི་ཨ་ནི་འཆར་གཞི་རུ་བྱས་བྱས་པ་ཡིན། དེ་ཡིན་མིན་ནས་ད་དེ་ཁ་པར་བྱས་པ་ཅིག་ལན་བསྐྱལ་ཏེ་ཉན་སོང་མ་གཏོགས་ཏན་ཏན་རུ་བྱུང་ས་མ་རེད། འདི་རིང་འདུག་ས་ནས་ད་ངས་ལ་ཡག་པའི་ག་ཚོད་ཐུབ་ཐུབ་རུ་མ་ཕྱིན། ཨ་ནི་བ་ད་དུ་བ་ཅིག་ལ་ཡ་མཚམས་བཞག་བཞག་འགྲིག་མེད་འགྲོ་རྒྱུ་དྲན་སོང་། ད་དེ་ལ་ཡང་ཨ་ནི་ད་ལོ་2500འི་གོང་ལ་ཡ་ཨ་ནི་སྟོན་པ་ཤཱཀྱ་སེང་གེ་ཨ་ནི་འཇིག་རྟེན་དུ་བྱོན་ནས་ཨ་ནི་ཅིག་བསྟན་པའི་དབུ་བརྙེས་པ། དབུ་བརྙེས། འདི་ནས་ད་རིང་པོར་མ་ལོན་པ་ཅིག་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ་བྱོན་བྱས་ཨ་ནི་ཅིག་ཐེག་པ་ཆེན་པོའི་ལམ་སྲོལ་དེ་ཡིན་ན་རྒྱ་ཆེར་སྤེལ། དེ་འདྲ་བའི་ད་ཆོས་ཀྱི་མགོ་ད་དེ་འདྲ་བའི་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་མགོ་རྒྱ་གར་ནས་དར་བྱས། ཨ་ནི་ཅིག་ཨེ་ཤེ་ཡའི་གི་ཡུལ་གྲུ་ཐ་དད་པ་མང་པོ་ཅིག་ལ་ཡང་སངས་རྒྱས་ཀྱི་བསྟན་པའི་དབུ་བརྙེས་པ་ཅིག་བྱུང་ཡིན་པ་རེད། དེའི་ནང་ནས་ད་བོད་དེ་ཡིན་པ་ཡིན་ན་ད་དུས་རབས་བདུན་པ་བརྒྱད་པ་དེ་འདྲ་ཅིག་ནང་ལོགས་ལ་ཡང་ཨ་ནི་ཅིག་བསྟན་པའི་དབུ་བརྙེས་ནས། ཨ་ནི་ཅིག་རྒྱ་གར་གྱི་བཀའ་སྡེ་སྣོད་དེ་ཚོ་ཨ་ནི་ཅིག་བོད་ཀྱི་སྐད་ལ་ཡང་བསྒྱུར་ཡག་ཅིག་གི་འགོ་བརྩམས་ནས། མདོར་ན་ཅིག་བོད་ལ་ཡང་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་སུ་རྫོགས་པ་ཚང་ལ་མ་ནོར་བ་དེ་འདྲ་ཅིག་དར་ཡག་གི་དུས་ཤིག་བྱུང་བ་ཡིན་པ་རེད། ད་ངས་མུ་མཐུད་མར་ལབ་ཀྱི་ཡིན་ད། ཁོ་རང་ཚོས་བྱོན་འགྲུབ། ཨ་ནི། ད་དེ་ལ་ཡང་ཨ་ནི་ཅིག་ད་འདི་ཚོ་རྒྱལ་རབས་འདི་ཚོ་ཨ་ནི་ད། ད་ཀྱི་བོད་བཙན་པོའི་དུས་རབས་ཀྱི་ཟེར་མ་རེད། བོད་བཙན་པོའི་དུས་རབས་སྐབས་ཀྱི་ཨ་ནི་ཅིག་ནང་བསྟན་གྱི་ཆོས་ལུགས་འདི་ལ་ཡ་ཨ་ནི་ཅིག་གང་ལྟར། མི་ཚེ་དེ་ཆོས་བརྒྱུད་ཐ་དད་པ་ཞེ་དྲག་མེད་པའི་བཟོ་ཞིག་རེད་ད། དེ་བསྟན་པ་སྔ་དར་བྱས། ཨ་ནི་བསྟན་པ་ཕྱི་དར་གྱི་སྐབས་ལ་ཡ། ཨ་ནི་ད་རིམ་བཞིན་རིམ་བཞིན་ག་རེ་ཟེར་ད་ཅིག་བསྟན་པ་ཕྱི་དར་འགོ་བཙུགས། དེ་ནས་རིམ་པས་བྱས་ནས་ཨ་ནི་ད་ཇོ་བོ་བཀའ་གདམས་པའི་ཨ་ནི་བསྟན་པ་དར་བྱས། དེ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནས་ཨ་ནི་གདན་དྲངས་ནས་ཨ་ནི་བོད་ཀྱི་ཡུལ་ལ་ཡ་གདན་དྲངས་བྱས། ཨ་ནི་བཀའ་གདམས་པའི་ཇོ་བོ་བཀའ་གདམས་པའི་སྲོལ་ད་འདི་འདྲ་ཅིག་བྱུང་བ་ཡིན་པ་རེད། ཨ་ནི་དེ་ནས་རིམ་པས་བྱས་ནས་ཨ་ནི་ད་བོད་ལ་ཡ་ཅིག་ག་རེ་ཞུ་ཡ་ཅིག་སྔར་ཡོད་ཀྱི་གང་ལྟར་ཅིག་སྔགས་རྙིང་མའི་གི་ག་རེ་ཞུ་སྲོལ་ཡོད་པའི་ཐོག་ལ་ཡ་ཨ་ནི་དེ་ནས་རིམ་པས་བྱས་ནས་འདི་དཔལ་ལྡན་ས་སྐྱ་པ་དང་ཨ་ནི་ད་ནང་བཞིན་ཨ་ནི་བཀའ་བརྒྱུད་པ་དང་ཨ་ནི་དེ་ནས་དགེ་ལྡན་པ་དང་དེ་ནས་དེ་ལ་སོགས་པའི་ད་ཅིག་ཆོས་བརྒྱུད་ཅིག་མཚན་མི་འདྲ་བ་མང་པོ་ཞིག་ཅིག་བྱུང་བ་ཡིན་པ་རེད། ད་གང་ལྟར་ཡང་དེ་ག་དེ་ཅིག་ཆོས་ཀྱི་བརྒྱུད་པ་ཟེར་ན་འདྲ་འདུག་དེ་ག་དེ་ཐ་དད་པ་འདི་རྒྱ་གར་ནས་ཅིག་ཆོས་བརྒྱུད་ཐ་དད་པ་ཅིག་བོད་ལ་ཡང་བྱུང་ནས་ཨ་ནི་ཅིག་ཆོས་བརྒྱུད་ཐ་དད་པར་གྱུར་པ་ཅིག་ཡིན་ས་མ་རེད། ཨ་ནི་རྒྱ་གར་ནས་བྱུང་བ་དེ་ནང་པ་སངས་རྒྱས་པའི་ཨ་ནི་ཆོས་བརྒྱུད་དེ་གཅིག་ཟེར་བ་མ་རེད་པ། ད་གཅིག་པ་རང་ཅིག་ཨ་ནི་བོད་ལ་ཡང་བྱུང་། དེ་ལ་ཡང་ད་གང་ལྟར་ད་མང་ཆེ་བླ་མའི་ཅིག་གདན་ས་ཆགས་རིམ་མི་འདྲ་བ་དང་། ཨ་ནི་ད་ག་ནང་བཞིན་ཅིག་བླ་མ་དང་བརྒྱུད་པའི་མཚན་མི་འདྲ་བ་བྱས། ད་མི་འདྲ་བ་ལ་བརྟེན་ནས་ཅིག་ ཡང་ཅིག་ཆོས་བརྒྱུད་མི་འདྲ་བའི་བཟོ་འདྲ་ཅིག་བྱུང་བ་མ་གཏོགས། དོན་གྱི་ཆ་ལ་ཡང་ཕལ་ཆེར་ཅིག་ཚང་མ་ལོ་ཅིག་ཆོས་ཀྱི་བརྒྱུད་པ་ཕན་ཚུན་མ་འདྲེས་པ་དང་། ཨ་ནི་མི་གཅིག་ཅིག་ནང་དོན་མི་གཅིག་པ་ཕལ་ཆེར་ཡོད་ས་མ་རེད། ད་དེ་འདྲ་ཡིན་དུས་ཙང་ནས། གང་ལྟར་ཡང་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ནང་པ་སངས་རྒྱས་པའི་བསྟན་པ་འདི་དངོས་གནས་ད་གང་ལྟར་ག་ཞུ་རེད། ད་ཅིག་སྒོ་ཀུན་ནས་ཨ་ནི་ཕུན་སུམ་ཚོགས་པ་རབ་ཅིག་ད་དེ་འདྲ་ཅིག་དར་བྱས། ཨ་ནི་དུས་ད་ལྟའི་བར་དུ་ཡིན་པ་ཡིན་ན་ཡང་ཨ་ནི་སྤྱིར་ད་བོད་ཁ་བ་གངས་ཅན་པའི་དད་མོས་ཞུ་ས་ཙམ་མ་ཡིན་པ། ན་དེང་སང་དུས་ཚོད་ལ་ཡིན་པ་ཡིན་ན་ཨ་ནི་ཅིག་འཛམ་གླིང་རང་བཞིན་གྱི་ཨ་ནི་ནང་པ་སངས་རྒྱས་པའི་ཨ་ནི་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད་པ། འདི་འདྲ་ཡིན་དུས་ཙང་ནས་ད་འདི་ག་དེ་ཚང་མ་ལ་སྔོན་གྱི་ཅིག་ཆོས་རྒྱལ་སློབ་དཔོན་དེ་ཚོའི་སྐུ་དྲིན་ལ་བརྟེན་ནས་བྱུང་བ་ཞིག་དང་། ཨ་ནི་བོད་གངས་ཅན་ལྗོངས་སུ་ཕེབས་པའི་ཨ་ནི་ཕྱོགས་རིས་མེད་པའི་བསྟན་འཛིན་སྐྱེས་ཆེན་དམ་པ་ཐམས་ཅད་ཀྱི་ཨ་ནི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བྱུང་བསྡད་པ་ཡིན་པ་དེ་གསལ་པོ་ཞེ་དྲག་རེད། དེ་རིང་དུས་སང་ད་ང་ཚོ་དེ་རིང་འདིར་ཅིག་ཆོས་འཆད་ཉན་བྱ་ཡོད་པ་འདི་ཨ་ནི་ཅིག་ཁ་ཐུག་ཅིག་བསམ་བློ་བཏང་པ་ཡིན་པ་ཡིན་ན། འོ་ད་ཅིག་ང་ཚོ་མི་ཁ་ཤས་ཅིག་ཕན་ཚུན་ཅིག་རུག་རུག་རུ་བྱས་བྱས། གྲ་སྒྲིག་རུ་བྱས། ཅིག་འདུ་འཛོམས་རུ་བྱས། འདི་འདྲ་བྱས་ནས་ཅིག་སྟབས་བདེ་པོ་རུ་བྱས་ནས་ཨ་ནི་བས་ཅིག་བྱུང་སོང་བསམ་བསམ་རུ་ཅིག་ཡོད་རེད་དེ། ཐག་རིང་པོར་ཅིག་བསམ་བཏང་པ་ཡིན་པ་ཡིན་ན་ང་ཚོ་དེ་རིང་ཅིག་བཤད་ཡག་གི་ཆོས་དང་། ད་ནི་དེ་དེ་རིང་དེ་ཅིག་འདུ་འཛོམས་བྱེད་ཡག་གི་གོ་སྐབས་དེ་ག་དེ་ཚང་མ་ལོ་སྔོན་གྱི་དམ་པ་རྣམས་ཀྱིས་བསྩལ་བཞག་པ་རབ་ཅིག་ཕལ་ཆེར་རེད། དེ་ཡིན་དུས་ཙང་ནས་འདི་འདྲའི་གི་ཅིག་བཀའ་དྲིན་རྗེས་དྲན་གྱི་ཨ་ནི་བསམ་པ་དང་མ་བྲལ་བའི་སྒོ་ནས་ཨ་ནི་ཅིག་ཆོས་འཆད་ཉན་བྱས་པ་ཡིན་པ་ཡིན་ན། ཏན་ཏན་སེམས་རྒྱུད་ལ་ཡང་བག་ཆགས་ཟབ་མོ་འཇོག་ཡག་དང་སེམས་རྒྱུད་འཁོལ་པོ་རུ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་མ་གཏོགས་ཅིག་ཆོས་འདི་ག་ཅིག་ག་ཞུ་བས་ད་ཅིག་འདི་ལ་ཡང་ཅིག་ཚིག་སྐམ་རློན་རུ་ཅིག་གསུངས་འདུག་བ། ཆོས་ཀྱི་ཚིག་ལ་སྐམ་རློན་ཅིག་སྐམ་པོ་དང་རློན་པ་ཟེར་ཅིག་ཁོ་བྲོ་བ་ཅིག་སེམས་ལ་ཡ་ཅིག་ཚོར་སྣང་རུ་ཞིག་མེད་དེ་སྐྱོ་དེ་ག་ཚོད་ཅིག་ཆོས་ཀྱི་ཚིག་སྐྱོ་དེ་ཡ་དེ་ལ་ཡ་ཆོས་ཀྱི་ཚིག་སྐམ་པོ་རུ་ཅིག་མི་འདྲ། ད་དེ་འདྲས་མ་ཡིན་པ་བྱས་ནས་ཅིག་ད་སྔོན་རབས་ཀྱི་ལོ་རྒྱུས་རྒྱུ་མཚན་འདི་གི་དེ་ཅིག་བཤད། ཨ་ནི་འདི་དག་ལ་བརྟེན་ནས་ཅིག་བཀའ་དྲིན་རྗེས་དྲན་དང་ཨ་ནི་ཅིག་གུས་བརྩིའི་བསམ་པ་རུ་ཅིག་སྐྱེ། ཨ་ནི་ད་ག་ནང་བཞིན་བཤད་བྱའི་ཆོས་དེ་ཉིད་ལ་ཡང་ཁོ་རང་ག་རེ་ཞུ་བ་ཅིག་ཡིད་རྩེ་གཅིག་ཏུ་ཕར་གཏད་བྱས་ཅིག་བསམ་བློ་རུ་ཅིག་བཏང་ཡོང་དུས་ཙང་ནས་ཅིག་སེམས་རྒྱུད་ལ་ཡང་ཚོར་སྣང་མི་འདྲ་བ་ཅིག་སྐྱེ་རུ་ཅིག་དེ་འདྲ་ཅིག་ཡོང་གི་ཡོད་ས་རེད། དེ་འདྲ་ཅིག་བྱུང་བ་ཡིན་པས་གཞི་ནས་ཅིག་ཆོས་ཀྱི་ཚིག་རློན་པ་ཟེར་ནས་འདྲ་འདུག་གང་ལྟར་ཁ་རྒྱུ་བྲོ་རྒྱུ་ཡོད་མཁན་རུ་ཅིག་འདི་འདྲ་ཅིག་ཡོང་ཡག་ཐུབ་ཡག་རེ་བ་ཡོད་རེད། ད་ཕལ་ཆེར་འདི་མ་ཅིག་བཤད་དགོས་འདུག་ད། ད་ཁ་སང་འདི་བཤད་འགྲོ་འདི་ལ་ཡ་ཕལ་ཆེར་འདི་ལམ་སྣ་འདྲེན་པའི་བླ་མ་དམ་པ་འདི་བྱང་ཆུབ་མ་ཐོབ་བར་དུ་འབྲལ་དུ་ཕངས། ད་འདི་ད་གོ་བདེ་བར་བྱས་ཐར་པའི་ལམ་སྟོན་མཁན་གྱི་བླ་མ་མཚན་ཉིད་དང་ལྡན་པ། ད་ད་ལྟ་བའི་ཞལ་མཇལ་བའི་བླ་མ་མཚན་ཉིད་དང་ལྡན་པ་འདི། ཨ་ནི་ཅིག་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་མ་བྲལ་ན་ཅི་མ་རུང་སྙམ་པ། ད་དེ་འདྲ་ཅིག་གི་ག་རེ་ཞུ་བས། སེམས་ལ་ཡང་གདུང་བ་འདྲ་པོ་ཅིག་ཡོང་གི་རེད་པ། ད་དེའི་རྒྱུ་མཚན་གྱི་བརྟེན། དེའི་རྒྱུ་མཚན་ལ་བརྟེན་ནས་ད་བྱང་ཆུབ་མ་ཐོབ་བར་དུ་མི་འབྲལ་བ། ད་ག་རེ་ཞུ་བས། ང་ཚོས་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ཏུ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་གསུངས་པ་ནང་བཞིན། གང་ལྟར་འདི་འདྲ་ཅིག་གི་ག་རེ་ཞུ་བས། ད་བླ་མ་དམ་པ་དང་། ད་དེ་ཡང་ཅིག་བླ་མ་ཟེར་ཡ་དེ་ལ་ནས་ཨ་ནི་ཅིག་གཙོ་བོ་གཙོ་བོ་ཅིག་ཕྱིའི་ད་ཡོངས་འཛིན་དགེ་བའི་བཤེས་གཉེན་གསུངས་པ་རེད་པས། ཕྱིའི་གང་ཟག་པའི་དགེ་བའི་བཤེས་གཉེན་གྱི་རྣམ་པ་བསྟན་བསྡད་པའི་གང་ཟག་དེ་ཙམ་མ་ཡིན་པ། ཨ་ནི་ཅིག་ད་དེ་ཡང་ཅིག་བླ་མ་རང་གི་སྣང་བ་ལ་ཤར་བསྡད་པའི་བླ་མ་དེ་ད་བས་རང་སེམས་ཀྱི་སྣང་བ་སོ་མར་བས་ད་ནུས་པ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་དེ་ཉིད། ཨ་ནི་ཅིག་ག་རེ་ཞུ་བས། ད་གཙོ་བོ་གཙོ་བོ་ད་ནང་སེམས་ཀྱི་ཨ་ནི་སོ་སོའི་གི་ཐོག་ནས་ཅིག་ ཅིག་བླང་དོར་བྱེད་ཡ་དང་། ད་ནང་བཞིན་ཨ་ནི་ཅིག་རྒྱུད་ལ་ཡ་ཅིག་དད་པ་བསྟེན་ཡ་རུ། ད་འདི་གི་དེ་གལ་ཆེན་པོ་མེད་འགྲོ་གསུངས་འདུག་ད་ཕྱིའི་གི་དེ་གང་ཟག་དེ་ཉི་མ་གཅིག་ལ་ཡ་ཕལ་ཆེར་དགོངས་པ་རྫོགས་ཡ་རུ་བྱེད། ད་ཡིན་པས་ནས་ནང་སེམས་ལ་ཡ་ཅིག་སེམས་རྒྱུད་ལ་ཡ་བའི་ག་རེ་ཞུ་ཅིག་ཐར་པའི་ལམ་སྟོན་མཁན་རེད་ཟེར་ནས་འདྲ་འདུག་ད་ཅིག་དེ་འདྲ་ཅིག་ཤར་བསྡད་པའི་བླ་མ་དེ་ཕལ་ཆེར་ཅིག་སོ་སོའི་སེམས་ནང་ལོགས་ལ་ཕལ་ཆེར་ཉར་ཆོག་ཡག་བཟོ་འདྲ་ཅིག་དང་། ཨ་ནི་དེའི་གི་ག་རེ་ཞུ་བའི་གདམས་ངག་དེ་གི་དེ་ཨ་ནི་སེམས་ལ་བཞག་བྱས་ཅིག་བླང་དོར་བྱེད་ཡག་གི་མ་རྩ་རུ་བྱས་བྱས་འདུག་ཉར་ཆོག་ཡག་བཟོ་འདྲ་བ་ལེན་དུས་ཙང་ནས་ད་གཙོ་བོ་དེ། གང་ལྟར་ཅིག་བླ་མ་དང་སློབ་མའི་འབྲེལ་བ་ཡོང་ཡག་དེ་ད་གཙོ་བོ་བླ་མས་སྟོན་པའི་བླང་དོར་དེ་ཚུལ་བཞིན་དུ་ཉམས་ལེན་བྱས་མ་བྱས་ཟེར་དེ་འདྲ་ཅིག་ལ་ཡ་རག་ལས་བསྡད་ཀྱི་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་འདྲས་ཀྱི་ད་འབྲེལ་བ་དེ་ཨ་ནི་མ་ཉམས་པ་ཅིག་དང་མ་ཆད་པ་བྱས་ཏེ་གལ་ཆེན་པོ་ཅིག་མེད་འགྲོ་གསུངས་འདུག་དེ་ནས་ད། དྲུག་པ་ནི། ཐར་པའི་གྲུ་གཟིངས་སྡོམ་པ་དམ་ཚིག་འདི། ཉོན་མོངས་བག་མེད་རྐྱེན་དབང་གིས་བཤིག་ཏུ་ཕངས། བླ་མའི་དྲིན་གྱིས་རང་ལ་རྙེད་པའི་རྟོགས་པ་འདི། འདུ་བྱེད་ཚང་ཚིང་གི་གསེབ་ཏུ་སྟོར་དུ་ཕངས། གྲུབ་ཐོབ་རྣམས་ཀྱི་མན་ངག་ཟབ་མོ་འདི། མི་ནག་སྐལ་མེད་རྣམས་ལ་ཟོང་དུ་བཙོང་དུ་ཕངས། འགྲོ་བ་སེམས་ཅན་དྲིན་ཅན་ཕ་མ་རྣམས། སྡང་བའི་སེམས་ཀྱིས་སྤོང་ཞིང་འདོར་བ་ཕངས། གཞོན་པའི་ལང་ཚོ་དར་མའི་སྒོ་སྲུང་འདི། ཐ་མལ་བཏང་སྙོམས་ངང་དུ་བཞག་ཏུ་ཕངས། ད་དེ་གི་དེ་ཕངས་པའི་བཅུ་བཅུ་ཡིན་ནོ། ད་དེ་ནས་མར་གཉིས་པ་དེ་ད་དགོས་པའི་ཆོས་བཅུ། དགོས་པའི་ཆོས་བཅུ་ནང་ནས་རང་གི་ཕོ་ཚོད་ཟིན་པའི་གྲོས་ཀྱི་གཞི་རྩ་མ་འཆུག་པ་ཞིག་དགོས། ད་དེ་ངས་འདི་དུ་བ་མ་ལོར་བས། ད་དེ་ནས་ཕངས་པའི་ཆོས་བཅུ་དེ། དེ་སོ་སོའི་བསམ་བློ་ཞིག་སྐོར་བྱས། སྔར་ཅིག་འདི་འདྲས་ཀྱི་ད་ཕངས་དགོས་པའི་བྱ་བ་ཞིག་བྱས་འདུག་དང་མི་འདུག་ད་དེ་ཕངས་པའི་བྱ་བ་ཞིག་བྱས་འདུག་ན། དེ་རྙིང་པ། ད་ག་རེ་ཞུ་བཙལ་ནས་འགྲོ་ས་གང་ཡང་ཡོད་མ་རེད། ད་ང་ཚོ་ཅིག་གསར་པ་ཅིག་ག་རེ་ཞུ་འདི་འདྲས་ཅིག་ད་གོ་སྐབས། མ་འོངས་པའི་ཅིག་གོ་སྐབས་ད་དུང་ཡིན་ན་ཡང་ད་གོ་སྐབས་འདི་འདྲ་ཡོད་པ་ཡིན་དུས་ཙང་ནས་འདི་གོ་སྐབས་འདི་མ་ཤོར་བྱས་བྱས་ཨ་ནི་ཅིག་སོ་སོས་གཅེས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་འདི་ནས་མར་དགོས་པའི་ཆོས་བཅུ། ང་ཚོ་ཅིག་ཆོས་སྒྲུབ་པ་ཅིག་ལ་ཡང་ངེས་པར་དུ་ཅིག་ཚང་དགོས་པའི་ཆ་རྐྱེན་རུ་ཚང་དགོས་ཡག་གི་ཆོས་10་ཐམ་པ་ཅིག་གསུངས་ཡིན་པ་རེད། ད་དེ་ལ་ཡང་མར་འགྲེལ་བཤད་ཞུ་ཆོག་ཅིག་ད་དེ་ལ་ཡང་རང་གི་ཕོ་ཚོད་ཟིན་པའི་གྲོས་ཀྱི་གཞི་རྩ་མ་འཆུག་པ་ཞིག་དགོས། ད་དེ་ལ་ཡང་ཅིག་ང་ཚོས་ཅིག་འཆར་གཞི་རུ་བཞག་ཨ་ནི་དཔེར་ན་མི་ཚེའི་ནང་ལོགས་ལ་ཡང་ཅིག་འཆར་གཞི་རུ་བཞག་ཨ་ནི་ཅིག་ཨ་ནི་ལས་ཀའི་འགོ་རུ་བརྩམས། ད་ཡིན་པས་ན་ཡང་འཇིག་རྟེན་སྐོར་ག་རེ་ཞུ་འགྱུར་ལྡོག་ཆེན་པོ་དང་ཨ་ནི་ཅིག་མཐོ་དམན་མང་པོ་ཅིག་ཡོང་ཡ་ཡིན་པ་ཡིན་དུས་ཙང་ནས་མཚམས་མཚམས་མཐོ་དམན་ཅུང་ཟད་བྱུང་བ་དང་ཨ་ནི་ཡང་ན་ཅིག་དཀའ་ངལ་ཅུང་ཟད་འཕྲད་ཡོང་དུས་ཙང་ནས་ཨ་ནི་ཅིག་སོ་སོའི་གི་རང་ཚུགས་དེ་རང་ཚུགས་བརྟན་པོ་མེད་པ་བྱས། ཨ་ནི་རང་ཚུགས་ཤོར་བྱས་ཐོག་མའི་ཅིག་འཆར་གཞི་བཞག་པ་དང་ཨ་ནི་ག་རེ་ཞུ་གྲོས་གཞི་བཏིང་པ་དེ་གི་དེ་ཨ་ནི་ག་རེ་ཞུ་ད་རིམ་པས་ཅིག་བེད་མེད་འགྲོ་ཅིག་ལ་ཡང་བཏང་བཞག་འདི་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ད་མི་གཞི་བརྟན་པ་དེ་གལ་ཆེན་པོ་ཡིན་ས་རེད། མི་གཞི་རྩའི་ཅིག་མིའི་གཤིས་ཀ་རུ་ཅིག་རང་ཚུགས་བརྟན་པོ་ཡོང་དགོས་ཡ་དེ་ཆོས་དང་འཇིག་རྟེན་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེ་གལ་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་ཐོག་མར་ཅིག་བསམ་བློ་ཅིག་ག་རེ་ཞུ་ད་ཅིག་ག་ཚོད་ཅིག་བཏང་ཡོད་པ་ཡིན་ནའི་ཐོག་མར་ཅིག་སོ་སོའི་ལས་ཀ་དེ་མ་བརྩམས་གོང་ལ་ཡ་ཨ་ནི་བསམ་བློ་ཏན་ཏན་ཏིག་ཏིག་རུ་ཅིག་བཏང་། ཨ་ནི་ལས་ཀ་དེ་བརྩམས། ཨ་ནི་གྲོས་གཞི་དེ་བཏིང་པའི་གཞུག་གུ་ལ་ཡ་ཨ་ནི་ཕལ་ཆེར་ཅིག་དེ་ག་རང་པའི་རྩ་འཛིན་བྱས་བྱས་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ཅིག་ལས་ཀ་ག་འདྲ་ཅིག་བྱས་པ་ཡིན་པ་ཡིན་ན་ཡང་བརྟན་པོ་ཡོང་ཡ་ཅིག་དང་ཨ་ནི་ད་མི་ཁོ་རང་ལས་པའི་མི་གཞན་དག་ག་རེ་ཞུ་ད་གང་ལྟར་ཅིག་ཡིད་ཆེས་བྱེད་ས་རུ་དང་ཨ་ནི་ཅིག་དཔང་པོ་བཞག་ས་རུ་ཅིག་ཡོང་གི་རེད་པ། གཞན་མ་གཏོགས་ག་དུས་ཡིན་པ་ཡིན་ནའི་ཨ་ནི་ཏོག་ཙམ་ཅིག་ག་རེ་ཞུ་ཅིག་མཐོ་དམན་རུ་དང་དཀའ་ངལ་ཏོག་ཙམ་འཕྲད་ཡོང་དུས་ལམ་སང་ཁོ་འགྱུར་བ་རུ་ཅིག་བཏང་ཨ་ནི་ཡང་དེ་འདྲ་བྱས་པ་ཡིན་པ་ཡིན་ན་ཁོ་མི་ཁོ་རང་ཅིག་ མགོ་སླ་བར་ཅིག་མི་བྱབ་ཆུང་རུ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད་པ། དེ་འདྲ་ཡིན་དུས། དེ་ལས་མ་གཞི་སྒྲུང་རུ་ཅིག་ད་སྒྲུང་རུ་ཅིག་བཤད་བསྡད་ན་དགའ་ས་མ་རེད་པས་ད། སྒྲུང་རུ་འདི་ཅིག་བཤད་ན། སྔོན་མ། ད་སྔོན་མ་སོང་། སྔོན་མ་མི་ཅིག་ཡོད་རེད། ཁོ་ཉི་མ་གཅིག་ལ་ཡ། ཨ་ནི། ལམ་ཁ་ལ་འགྲོ་དུས་ཙང་ནས་ཁང་པ། གྱང་རོ། གྱང་རོ། འདི་ཡིན་བསྡད་པའི་ཅིག་ཁང་པ་རུ་ཅིག་དེ་སྔོན་མ་ཁང་པ་ཡིན་པ་བྱས། དེ་ད་གྱང་རོ་ཡིན་པ་བྱས། འདི་འདྲ་ཅིག་གྱང་རོའི་གསེབ་ཏུ་བ་ཅིག་ལ་ཡ་འགྲོ་དུས་ཙང་ནས་ཁོ་ཡ། གསེར་རའི་མགོ་ཅིག་རྙེད་རེད། གསེར་རའི་མགོ་ཙམ་ཅིག་ར་ཡི་མགོ་ཙམ། 它大小就是像山羊的头的大小的。 ད་ཁོ་དགའ་ཐག་ཆོད་ནས། ཁོ་གསེར་རའི་མགོ་ཙམ་རྙེད་ཡིན་ཙང་ཁོ་དགའ་ཐག་ཆོད་ནས། འདི་ཁོ། ཨ་ནི་ཁོས་ཚུར་སྒྲུག་བྱས་ཨ་ནི་འཁྱེར་ཡོང་རེད། འཁྱེར་དུས་ཙང་ནི་ཁོ། འགྲོ་གི་འགྲོ་གི་བྱེད་དུས་ཙང་གསེར་དེ་ལྗིད་ཁོག་ཚ་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཡིན་དུས་ཙང་ད་ཁོས་ལག་པ་ན། ལྗིད་ཁོག་ཞེ་པོ་ཅིག་ཐོགས་བྱས་ཨ་ནི་ལག་པ་ན་དཀའ་ལས་ཞེ་པོ་ཅིག་ཁག་ནས། ད་ཁོ། ཨ་ནི་དེ་ག་རེ་ཟེར་ངལ་གསོ་རྒྱབ་བྱས་ཕ་གིར་བསྡད་པ་རེད། ཁོས་ཡང་འདི་ཁྲིད་པ་ཅིག་ལ་ཡ་ཨ་ནི་ལུག་རྫི་ཅིག་ཨ་ནི་བོང་གུའི་གི་ཕྱི་རྟིང་ལ་ཡ་མར་ཞོན་བྱས། བོང་གུའི་ཅིག་ག་རུ་ད་རྐུབ་སྒང་ལ་མར་ཞོན། ཨ་ནི་མར་ཁ་མར་བསྐོར། བོང་གུ། བོང་གུའི་ཕྱི་རྟིང་སྒང་ལ་ཞོན་བྱས་ཅིག་ཡོད་རེད་ད། བོང་གུའི་རྐུབ་སྒང་དེ་ཞོན། ཨ་ནི་མར་ཁ་མར་བསྐོར། ཨ་ནི་གླིང་བུ་བཏང་ནས་དཔེ་སྐྱིད་པོ་ཞིག་འགྲོ་བསྡད་ཡོད་རེད་ཟེར་བ། ད་ཁོས་ད་འདི་སྐྱིད་པོ་ག་འདྲས་མི་འདུག་ཨེ་ཟེར། ད་ངའི་གསེར་འདི་གསེར་རའི་མགོ་འདི་ལྗིད་ཁོག་ཚ་བྱས། ཨ་ནི་གི་ག་རེ་ཟེར་ཡ་དེ་ཆོ་མི་འདུག་ཟེར། མི་འདི་འདྲས་ཅིག་བྱེད་ཡ་བྱུང་ན་ད་དཔེ་སྐྱིད་པོ་ཞེ་པོ་ཡོང་ས་རེད་བསམ། ད་ཁོས་བསམ་བློ་བཏང་ནས། ད་དེ་ངའི་གི་གསེར་འདི་དང་ཁོའི་གི་གླིང་བུ་འདི་དང་བོང་གུ་འདི་ཅིག་ཚོང་ཅིག་རྒྱག་རོགས་བྱས་ན་བསམ་ནས། ཨ་ནི་ཁོ་དེ་རྫི་བོ་འདིའི་འཁྲིས་ལ་ཡ་ཕྱིན་བྱས། ད་ཁྱོད་རང་གི་འདི་གླིང་བུ་དེ་དང་བོང་གུ་དེ་ང་བཙོང་རོགས་བྱེད་དང་། ངས་ཁྱོད་རང་ལ་ཡ་གསེར་རའི་མགོ་ཙམ་དེ་སྤྲད་བཞག་སྤྲད་ཀྱི་ཡིན་ཟེར། རྫི་བོ་དེ་ཁོ་ཡིད་མ་ཆེས་ཤིག་བྱས། དངོས་གནས་ཁྱེད་རང་གི་གསེར་རའི་མགོ་ཙམ་དེ་ང་ལ་སྤྲད་ཀྱི་མི་འདུག་ཁོ་ཡིད་ཆེས་ཀྱི་མ་རེད་པ་དེ། ཡིན་ཟེར་ལབ་དུས། ད་འགྲིག་གི་རེད་ཟེར། འདི་ཡིན་ན་ཁོ་ལ་ཡ་གླིང་བུ་དེ་སྤྲད། བོང་གུ་དེ་སྤྲད། ཨ་ནི་ཁོས་རྫི་བོ་དེ་གསེར་རའི་མགོ་ཙམ་དེ་འཁྱེར་བྱས་ཕར་ཕྱིན། ད་མི་དེ་ལ་ཡ། མི་བྱབ་ཆུང་གི་དེ་ལ་ཡ། ཨ་ནི་བོང་གུ་དང་ཨ་ནི་གླིང་བུ་ཐོབ་རེད་པ། ད་ཁོས་བོང་གུ་དེ་ད་གིན་མི་དེ་ནང་བཞིན་བྱས་ནས་ཁོས་བོང་གུ་དེ་ཨ་ནི་རྐུབ་སྒང་དེ་ཅིག་ཞོན་རྒྱུ་ཡོད་མེད་ལྟ་བྱས་པ། ད་ཡིན་ན་ཁོས་དུས་རྒྱུན་ཞོན་མྱོང་མེད་དུས་ཙང་ནས་ས་ལ་ཁ་ཤས་ལྷུང་ཡིན་པ་འདྲ། ད་དེ་ནས་ཁོས་ཅིག་ཤུགས་རེ་རྒྱག་བྱས་ཨ་ནི་དེ་བོང་གུའི་སྒང་དེ་ཅིག་ཞོན། ཨ་ནི་གླིང་བུ་ཅིག་བཏང་ག་བྱས། ད་ཡང་བསྐྱར་བོང་གུའི་སྒང་ལ། ད་ཁ་མར་བསྐོར་མ་ཐུབ་ནས་སྔོན་ལ་མི་ནང་བཞིན་བྱས་ཕར་ཅིག་ཞོན་བྱས། གླིང་བུ་དེ་བཏང་ཡ་འདུག་མི་འདུག་ཅིག་བལྟས་པ་རེད། ད་ཡིན་ནའི་ཁོ་གླིང་བུ་དུས་རྒྱུན་བཏང་ཤེས་ཀྱི་ཡོད་མ་རེད་པ། བཏང་མ་ཤེས་ནས་ཕུ་བརྒྱབ་དང་མ་བརྒྱབ་བྱེད་དུས་ཙང་ནས། ད་ཕུ་མང་པོ་ཞིག་བརྒྱབ་རེད། ད་གླིང་བུ་ལ་ཕུ་བརྒྱབ་ཕུ་བརྒྱབ། གླིང་བུ་ཁོ་ཁ་གྲག་རོགས་མ་བྱེད་བྱས། སྐད་སྙན་པོ་རེད། ད་ད་གིན་དེ་ནང་བཞིན་བཏང་དགོས་བསམ་དུས་ཙང་ནས་སྐད་ཁ་གྲག་རོགས་མ་བྱེད་བྱས། ཨ་ནི་ཕུ་བརྒྱབ་ཕུ་བརྒྱབ་དུས་ཙང་ནས་ཕུ་བརྒྱབ་ཐག་ཆོད་ནས་གྲོད་ཁོག་ལྟོགས་རེད། ད་ཁོ་གྲོད་ཁོག་ལྟོགས། ཁ་ཏོག་ཙམ་སྐྲངས། དེ་འདྲ་བྱེད་དུས་ཙང་ནས་ད་ཁོ་དཔེ་དཀའ་ལས་ཁག་ནས་ད་ཡིད་སེམས་སྐྱོ་ནས་བསྡད་དེ། ད་ཁོ་དེའི་སྒང་བསྡད་དུས་ཙང་ནས་ཁོ་ད་ཕར་ཅིག་འགྲོ་དུས་ཙང་ནས་ཁོ་སྤྲང་པོ་ཞིག་ཐུག་རེད། སྤྲང་པོ་དེ་ལ་ཡ་ཨ་ནི་ཁོ་སྤྲང་པོ་དེ་ད་རྩམ་པ་ཅིག་མི་གཅིག་རྩ་ནས་རྩམ་པ་ཅིག་སློང་བྱས། ཁོ་རྩམ་པ་དེ་ཟས་ནས་ཞིམ་ཞིམ་ཅིག་ཟས་ཏེ་བསྡད་ཡོད་རེད་ཟེར་བ། ད་ཁོ་གྲོད་ཁོག་ལྟོགས་བསྡད་པའི་སྒང་ལ་མི་དེས་རྩམ་པ་ཟས་པ་དེ་མཐོང་དང་ལམ་སང་ཁོ་དཔེ་ཞེ་པོ་ཅིག་ལྟོགས་ལ་ཁ་ནས། ད་མི་འདི་སྐྱིད་པོ་ག་འདྲ་མི་འདུག་ཟེར། ད་དེ་ང་དེ་དཔེ་གླིང་བུ་དེ་དང་གྲོད་ཁོག་ལྟོགས། ཨ་ནི་དེ་ག་རེ་ཟ། བོང་གུ་དེའི་རྐུབ་དེ་ནས་ཁྲག་ག་རེ་ཟ་དེ་སྒལ་པ་དེ་ཁྲག་བྱས་རྐུབ་ཅིག་ད་ན། དེ་འདྲ་བྱེད་དུས་ཙང་ད་དེ་ལས་བོང་གུ་དེ་དང་གླིང་བུ་དེ་ཁོ་ལ་ཚོང་རྒྱག་དགོས་ས་རེད་ཟེར་ད། བསམ་ནས་ཨ་ནི་ཁོའི་གི་རྩ་ལ་ཡ་གཅིག་ཕྱིན་བྱས། འོ་ད་རང་གི་དེ་ཁ་རྒྱུག་དེ་དང་དེ་ག་རེ་ཟ་དེ་ཕོར་པ་དེ་ང་ཅིག་བཙོང་ན་འགྲིག་གི་རེད་པས། ངའི་བོང་གུ་དང་གླིང་བུ་ཁྱོད་རང་སྤྲད་ཆོག། ད་འདི་སྤྲང་པོ་འདི་ཡོང་གི་མ་རེད། ཡོང་གི་མ་རེད། འདི་ངའི་ནོར་བུ་རིན་པོ་ཆེ་རེད་ད། ནོར་བུ་རིན་པོ་ཆེ་འདི་ཁ་རྒྱུག་འདི་དང་ཨ་ནི་ཕོར་པ་འདི་ང་ཕར་སྲོག་འཚོ་ཡག་འདི་རེད་ཟེར། ད་འདི་ཁྱོད་རང་བཙོང་བཞག་འགྲིག་གི་མ་རེད་ཟེར། ད་ཁོ་གཉིས་ཕར་བཤད་ཚུར་བཤད་སྐད་ཆ་མང་པོ་བཤད་དུས་ཙང་མཐའ་མ་མཐའ་མ་དེ་རེད་དུས་ཙང་། ད་ཁྱོད་དེ་འདྲ་ཡིན་ན་ད་ངས་ཅིག་ཚོང་ཅིག་རྒྱག་པ་ཟེར། ད་ཨ་ནི་ཁོ་ལ་ཡ་བོང་གུ་དེ་དང་གླིང་བུ་དེ་ཁོ་ཕར་སྤྲད། ཨ་ནི་དེ་ཁ་རྒྱུག་དེ་དང་ཨ་ནི་ཕོར་པ་དེ་ཚུར་སྤྲད། ད་ད་རེས་ཁོས་ཅིག་བསམ་བློ་བཏང་ན་ཁ་སང་ངོ་མ་དེ་གླིང་བུ་དེ་ཉོ་དུས་ཙང་ནས་ངས་མི་དེ་རྩ་ནས་གླིང་བུ་ག་འདྲས་བཏང་དགོས་མེད་དེ་ལབ་ཡག་བྱུང་མ་སོང་། དེ་ཏིས་ནོར་འདུག་ཟེར། ད་ད་རེས་དངོས་གནས་ཁོའི་རྩ་ནས་བྱས་ནས་འདི་ག་འདྲས་བེད་སྤྱོད་བཏང་དགོས་རེད་ཟེར། ཁ་རྒྱུག་འདི་དང་ཕོར་པ་དེ། ད་དེ་ལས་སླ་པོ་རེད། ཁྱོད་རང་མི་ཚང་ཆེན་པོ་གཅིག་གི་སྒོའི་རྩ་ལ་ཡར་ཕྱིན་བྱས། འོ་ད་དེ་རིང་གནམ་ལ་སྐར་མ་བཟང་། ས་ལ་དུས་ཚོད་བཟང་། ག་རེ་ཟེར། གནམ་ལ་སྐར་མ་བཟང་། ས་ལ་དུས་ཚོད་བཟང་ཟེར་དེ་བོད་པའི་སྐད་ཆ་བཤད་སྟངས་རེད་ཅེས་རེད་པ། ད་ཡང་དེ་རང་ག་རེ་ཞིབ་འདེད་ནི། གནམ་ལ་སྐར་མ་བཟང་། ས་ལ་དུས་ཚོད་བཟང་། ད་ག་ད་གཟའ་སྐར་ཚེས་གྲངས་ཡག་པོ། ག་རེ་ཟེར། བཟང་པོ་བཅུ་འཛོམས་ཀྱི་ཉིན་མོ་འདི་ལ་ད་ང་ལ་བས་སྤྲང་པོ་བདག་ལ་བས་གསོལ་རས་གནང་དུ་གསོལ་ཟེར་དེ་འདྲ་སྐད་བརྒྱབ་པ་ཡིན་ན། དེ་ནི་ཨ་ནི་སྒོའི་ནང་ནས་མར་ཅིག་ཐོན་ནས་ཁྱོད་རང་ཅིག་སྤྲད་ཡོང་གི་རེད། ད་དེ་བས་གདམས་ངག་ཆོག་གདམས་ངག་དེ་རེད། དེ་ཁྱོད་རང་སེམས་ཞོག་ཨ། འོ་ཡ་ལ་ད་ཁོ་སེམས་དགའ་ཐག་ཆོད། ད་ནི་ཁོ་མི་ཚང་ཆེན་པོ་ཅིག་ག་པར་འདུག་བསམ། དེ་ནི་ཁོ་དེའི་འཚོལ་ག་ཕྱིན་པ་རེད། ད་ང་ཚོའི་སྒྲུང་འདི་བས་འདི་དུས་ཚོད་བཟང་པོ་བཟང་འགྲོ་ཟེར་ད། ད་ངས་ཐུང་བཏང་གིན་ད། ད་བྱས་ནས་ཁོ་ཨ་ནི་མི་ཚང་ཆེན་པོ་ཅིག་གི་རྩ་ལ་ཡར་ཕྱིན་བྱས། ཨ་ནི་ཁོས་སྐད་བརྒྱབ་པ་རེད་ཟེར། དེ་རིང་གནམ་ལ་སྐར་མ་བཟང་། ས་ལ་དུས་ཚོད་བཟང་། ཨ་ནི་ད་སྦྱིན་བདག་ཐུགས་རྗེ་ཅན་ང་ལ་ཡ་གསོལ་རས་གནང་རོགས་གྱིས་ལབ་རེད། དངོས་གནས་བྱས་ན་མི་ཚང་དེ་ནང་མི་ཤི་ནས་ཁོ་ཚོ་དེ་འདས་མཆོད་བྱེད་དེ་ཡོད་རེད། ཕྱི་ལོགས་དེ་གློ་བུར་དུ་ཕྱི་ལོགས་ནས་དེ་རིང་གནམ་ལ་སྐར་མ་བཟང་། ས་ལ་དུས་ཚོད་བཟང་། བཟང་པོ་བཅུ་འཛོམས་རེད་ཟེར་གོ་ཡོང་དུས་ཙང་། སུ་རེད་ཅིག་ཡིན་ན་བསམ་ཅིག་འགྲོ་དུས་ཙང་ཕྱི་ལོགས་དེ་ཕང་གོ་ཞིག་དེ་འདྲ་ལབ་དུས་འོར་སྐོ་པའི་སྐད་བརྒྱབ་ནས་ཧ་ལས་ནས། ཨ་ཙི་ཁོང་ཁྲོ་ཟ་ཐག་ཆོད་ནས། མར་ཕྱི་ལོགས་དེ་ཅིག་སོང་ཁོ་རང་རེ་རྡུང་བཞག་རེད། ཁྱོད་སྐར་མ་གནམ་ལ་སྐར་མ་བཟང་དང་འདི་ཡིན་ཟེར། ཟེར་ནས་རྒྱུག་པ་རང་རེ་རྡུང་བཞག་རེད། ད་ཡང་འདི་ནང་གི་མི་གཅིག་བསམ་པ་བཟང་རུ་གཅིག་གིས་ཨེ་ཁོ་ལ་ཡ་གཅིག་མར་དེ་ཆུང་ཆུང་རེ་སྤྲད། རྗེས་མ་ཁྱོད་རང་དེ་འདྲ་བཟོ་གི་ཡོད་མ་རེད། མི་ཚོས་དེ་མི་ཤི་དུས་ཙང་ནས་ཁྱོད་རང་གི་ཕྱི་ལོགས་གནམ་ལ་སྐར་མ་བཟང་། ས་དུས་ཚོད་བཟང་ཟེར་ལབ་ན་ཨེ་འདྲ་ཁོང་ཁྲོ་ལངས་གི་རེད་པ། དེ་ལས་རྗེས་མ་ཁྱོད་རང་འགྲོ་དུས་ཙང་ནས་ད་དེ་རིང་དངོས་གནས་ག་རེ་ཟ་དེ། དེ་རིང་ག་རེ་ཟ། ཨ་ནི། ག་རེ་ཟ། གནམ་ལ་སྐར་མ་ངན། ས་ལ་ངན། ང་ལས་སྡུག་པ་དང་ང་ལས་སྐྱོ་བ་མེད། ང་ལ་གཅིག་གནང་རོགས་གནང་ཟེར་ལབ་དགོས་རེད་ད། ད་དེའི་སང་ཉིན་དེ་ལ་ཡང་ཁོ་ཡང་ནང་གཞན་དག་ཅིག་ལ་ཡང་ཕྱིན་བྱས། ད་ནི་ཡང་ཁོས་དེ་ནང་བཞིན་སྐད་རྒྱག་རེད་ད། ད་དེ་རིང་དེ་རིང་པའི་གནམ་ལ་སྐར་མ་ངན་པ་དང་ས་ལ་དུས་ཚོད་ངན་པ། ད་འདྲའི་སྐབས་ལ་ད་མི་ང་ལས་སྐྱོ་བ་དང་ང་ལས་སྡུག་པ་མེད། ང་ལ་གཅིག་གནང་རོགས་གྱིས་ལབ་རེད། ཁོ་དེ་རིང་ཐུག་ཡག་དེ་མི་ཆང་ས་རྒྱབ་བསྡད་མཁན་ཅིག་ཐུག་རེད། ད་དེ་རིང་དུས་ས་ཁོ་རང་རེ་རྡུང་བཞག་རེད། ད་དེ་རིང་དུས་དེ་གང་སོང་རེད། ད་གང་ལྟར་ཁོ་རང་ལ་དངོས་གནས་ག་རེ་དགོས་ཡོད་ཁོ་རང་ཧ་གོ་གི་མ་རེད་ད། ཁོ་རང་ལ་དངོས་གནས་ག་རེ་སོ་ཅིག་ག་རེ་དགོས་ཀྱི་ཡོད་པ། ད་ཅིག་ཁོ་དེ་འདྲས་བྱས་ནས་ཅིག་གནས་ཚུལ་དེ་ཚོ་བྱུང་བ་དང་ལམ་སང་ཨ་ནི་འགྱུར་བ་ཕྱིན། འགྱུར་བ་བཏང་། འགྱུར་བ་བཏང་བྱས་ན་འགྲིག་གི་ཡོད་མ་རེད་པ། ད་དོན་དག་རྡོག་རྡོག་དེ་ཨ་ནི་པའི་རང་ཚུགས་ཟིན་པ། དངོས་གནས་སོ་སོ་ལ་ག་རེ་དགོས་ཀྱི་ཡོད་པ་དང་སོ་སོ་ལ་ཕན་པ་ག་རེ་ཡིན་མིན་ཟེར་ཡ་དེ་སོ་སོ་བསམ་བློ་ཏན་ཏན་བཏང་ནས་ཨ་ནི་ག་རེ་ཟེར་ཡ་ཅིག་དེ་ཕན་པ་ཅིག་ཡིན་པ་ཡིན་ན་ཨ་ནི་དེ་གི་ཅིག་ག་རེ་ཟེར་ཡ། ཕན་པའི་དེ་ལ་ཡག་པའི་ག་རེ་ཟེར་ཅིག་སོ་སོའི་གི་ཨ་ནི་པའི་བློ་རྩ་བརྟན་པོ་བྱས་ནས་ཨ་ནི་མུ་མཐུད་ནས་ཨ་ནི་རྒྱུན་སྐྱོང་ཐུབ་པ་རྒྱུན་སྐྱོང་ཐུབ་པ་བྱེད་དགོས་ཀྱི་རེད། ད་གཉིས་པ་དེ་དད་པ་དང་བརྩོན་འགྲུས་ཀྱིས་བླ་མ་དམ་པའི་བཀའ་བཞིན་སྒྲུབ་པ་ཞིག་དགོས། ད་འདི་ལ་ཡང་རྗེ་མི་ལས། མི་ཕལ་ཆེར་གྱི་དད་པ་ཁ་ལ་ཡོད། ང་རྣལ་འབྱོར་གྱི་དད་པ་སེམས་ལ་ཡོད། ད་གསུངས་པ་ནང་བཞིན་བྱས་ནས། ཨ་ནི་ཁ་ཤས་ང་ཚོ་ཅིག་བོད་པའི་ནང་ཁ་ཤས་ཡོད་རེད་ཅིག་མི་བླ་རྒན། རྣལ་འབྱོར་པ་ཅིག་རལ་པ་ཆེན་པོ་བཅིངས་ཏེ་ངས་འདུག་ཅིག་རལ་པ། རལ་པ་མཐོ་པོ་བཅིངས་ཏེ་ད་འདི་གི་དེ་ཅིག་ད་འདི་ད་ནུས་པ་ཞེ་པོ་ཅིག་ཡོད་ས་རེད་བསམ་བསམ་རོགས་ཅིག་དེ་འདྲ་ཅིག་བཤད་དེ་ད་མཐོང་པ་མཐོང་ཡོང་དུས་ན་ཨོ་ད་སྐྱབས་སུ་མཆི་འདི་ད་ནུས་པ་ཞེ་པོ་ཅིག་ཡོད་ས་བསམ་པ་རེད། རེ་དོགས་ཆེན་པོ་རུ་བྱས་པ་ཡིན་ན་ཨ་ནི་ཅིག་ནུས་པ་ཆེ་ན་རུ་བཞག་ནས་ད་དེ་འདྲ་བྱས་དེ་ངས་ད་དེ་འདྲ་ཡིན་དུས་ས་མདོར་ན་མི་ཕལ་ཆེ་བ་ཕྱིའི་ཆ་ལུགས་ཡག་ལེགས་པ་རུ་མཐོང་བ་ཡིན་ན། ཨོ་ལེགས་པ་དང་རང་གི་ཡིད་ལ་བབ་པ་རུ་མཐོང་ཡོང་དུས་ས་དེའི་གི་ཞེན་ཕྱོགས་ལ་བརྟེན་ནས་ད་ཞེན་པར་ཕྱོགས་ཞེན་རུ་བྱེད། ཨ་ནི་གཡམ་རྒྱུག་གི་དད་པ་བྱེད། གཡམ་རྒྱུག་གི་དད་པ་བྱེད་དེ་ངས་འདི་མང་པོ་ཡོད་རེད། ད་དེ་རིང་དུས་སང་དེ་དད་པ་དངོས་གནས་མ་རེད། བྱས་ཙང་ད་དད་པ་ལ་ཡང་ཨ་ནི་དང་འདོད་ཡིད་ཆེས་ཀྱི་དད་པ་གསུམ་གསུང་གི་ཡོད་རེད་པ། དེ་རིང་དུས་སང་ན་དད་པ་ཡིན་ན་ཕལ་ཆེར་དེ་གསུམ་པོ་གང་རུང་ཅིག་ཕལ་ཆེ་བ་ལ་ཡང་དེ་གསུམ་པོ་གང་རུང་ཅིག་ཡིན་དགོས་ཡོད་རེད། ད་དེ་ལ་ཡང་དང་བའི་དད་པ་ཟེར་དུས་ཙང་ད་གཙོ་བོ་བླ་མ་དང་དཀོན་མཆོག་གི་ཡོན་ཏན་མཐོང་ནས་ཨ་ནི་ཡིད་རང་གི་ཡིད་ཨ་ནི་ཡོན་ཏན་དེས་དྲངས་ནས་ཨ་ནི་ཆུ་རྙོག་མ་དྭངས་པ་ནང་བཞིན་བྱས་ནས་ག་རེ་ཟེར་ན་མ་དད་པ་ལ་སོགས་པ་ཆུ་རྙོག་མ་དྭངས་པ་ནང་བཞིན་བྱས་ནས་མ་དད་པ་ལ་སོགས་པ་ད་ཞི་ནས། ཨ་ནི་སེམས་རྒྱུད་ལ་ཡང་ཅིག་ཡོན་ཏན་གོང་མ་སྐྱེ་རུང་། དེ་འདྲ་ལ་ཡང་སྐྱེ་རུང་དུ་སོང་བའི་གི་ཨ་ནི་དང་བའི་ཕྱག་སོགས་པ་དང་བའི་དད་པ། ད་དེ་ཡང་དཔེར་ན་ཅིག་ཆགས་ལྡན་གྱི་ཆགས་ཡུལ་མཐོང་བ་ལྟ་བུ་ཅིག་གསུངས་འདུག་བ། ཆགས་པ་དང་ལྡན་པའི་གང་ཟག་གིས་རང་གི་ཡིད་ཆགས་པའི་ཡུལ། ད་ཡིད་ཆགས་པའི་ཡུལ་ཆགས་པའི་ཡུལ་ཡིད་དུ་འོང་བ་དེ་ཨ་ནི་མཐོང་བ་ལྟ་བུ། ད་དེ་འདྲ་ཅིག་གི་གསུངས་ཡོད། ཆགས་ལྡན་གྱི་ཡུལ་ཆགས་ཡུལ་མཐོང་བ་ལྟ་བུ། ད་དེ་དཔེ་གསལ་པོ་དགོས་ན་ཡག་པོ་མི་འདུག་ད། ཆགས་ལྡན་གྱི་ཆགས་ཡུལ་མཐོང་བ་ལྟ་བུ། ད་དེ་ག་རེ་ཟེར་ན་འདི་པ་ཡོད་རེད་པ་ཡང་དེ། ད་དེ་ཨོ་ཡ། ད་དེ་ནས་ད་གཉིས་པ་དེ་མངོན་འདོད་ཀྱི་དད་པའམ། ད་དུས་རྒྱུན་ཅིག་དེ་ལ་ཡང་ཐར་འདོད་ཀྱི་དད་པ་གསུང་གི་འདུག་བ། མངོན་འདོད་ཀྱི་དད་པའམ་ཐར་འདོད་ཀྱི་དད་པ། ད་དེ་ཐར་པ་དེ་ལ་ཡང་ད་དཔེར་ན་ད་ཅིག་ཚེ་འདིའི་སྣང་ཤས་ལོག་ནས་ཚེ་འདིའི་སྣང་ཤས་ལོག་ནས་ཅིག་ཚེ་འདི་སྣང་གི་ག་རེ་ཞུ་ཞེན་པ་རུ་ལྡོག་བྱས་ཕྱི་མའི་དོན་དུ་སྐྱབས་འགྲོ་དང་ལས་འབྲས་ལ་ཡང་འབད་པ་དེ་ངན་སོང་ལས་ཐར་པ་བྱས། འབད་ནས་ཅིག་ངན་སོང་ལས་ཐར་འདོད་བྱེད། དེ་འདྲ་བའི་ཚེ་ངན་སོང་ལས་ཐར་འདོད་ཀྱི་བློ་དང་། ད་ག་ནང་བཞིན་འཁོར་བའི་བདེ་བ་དོན་གཉེར་ལས་པའི་བློ་ལོག་ནས་བསླབ་པ་གསུམ་ལ་སོགས་པ་ལ་ནི་ག་རེ་ཞུ་འབད་པས་འཁོར་བ་ལས་ཐར་བར་འདོད་པ་བྱེད། དེ་ནས་ད་རང་དོན་ཡིད་བྱེད་ཀྱི་བློ་ལོག་སྟེ། གཞན་དོན་སེམས་བསྐྱེད་ནས་བཟུང་སྟེ་ནི་ཕྱིན་དྲུག་གི་ཉམས་ལེན་ལ་ཡང་བསླབས་ནས། ད་ཅིག་སྒྲིབ་གཉིས་སྲིད་ཞི་གཉིས་ལས་ག་རེ་ཞུ་གྲོལ་བྱེད་སྒྲིབ་གཉིས་ལས་གྲོལ་བར་ནུས་པ། དེ་འདྲའི་ཅིག་གྲོལ་བར་ནུས་པ་ཤེས། ཨ་ནི་དེ་འདྲའི་ངེས་ཤེས་གྲོལ་བར་ནུས་པ་ཤེས་ནས། ཨ་ནི་དེ་འདྲའི་ཅིག་ངེས་པར་དུ་ཐོབ་པ་བྱ་དགོས་འདུག་བསམ་བསམ་རུང་དེ་འདྲའི་ཅིག་གི་པའི་དོན་གཉེར་དང་མངོན་འདོད། དེ་འདྲའི་ཅིག་བྱུང་བ་ཡིན་མིན་ནི་དེ་ལ་ཡང་ཨ་ནི་པའི་ག་རེ་ཞུ་དེ། མངོན་འདོད་ཀྱི་དད་པའམ་ཐར་འདོད་དད་པ་གསུང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སྐོམ་པ་ཆུ་འཚོལ་བ་ལྟ་བུ་ཅིག་གསུངས་འདུག་ཨ། སྐོམ་པ་ཆུ་འཚོལ་བ་ལྟ་བུ། ད་ཁ་ཐོག་ཁ་ཞེ་པོ་ཅིག་སྐོམ་ཡིན་དུས་ཙང་ནི་ད་ཁོ་པས་ཅིག་བཟོད་གླགས་མེད་པ་ཅིག་བྱས་ནས་ཡོད་པ་ཡིན་དུས་ཙང་འདི་ཅིག་ཆུ་གར་རྙེད་བལྟས་ནས་ཨ་ནི་པའི་ཆུ་འཚོལ་བ་ལྟ་བུ་དེ་འདྲ་ཅིག་གསུང་གི་ཡོད་རེད་ད། ཞུན་འདྲ་བ་རེད། སྦྲག་ཐག་ཨ་མའི་སྦྲག་ཐག་དེ། ད་དེ་ནས་གསུམ་པ་དེ། ད་ཡིད་ཆེས་པའི་དད་པ་རེད་བ། ཡིད་ཆེས་པའི་དད་པ་ཟེར་དུས་ཙང་ནས་རྒྱུ་དགེ་བ་ལས་འབྲས་བུ་བདེ་བ་འབྱུང་བ་གནས་ཡིན་པ་དང་། སྡུག་བསྔལ་འབྱུང་བ་གནས་མ་ཡིན་པ་ལ་སོགས་པ་དང་ལས་འབྲས་ཀྱི་ཚུལ། ད་གང་ལྟར་སྟོན་པས་ཇི་ལྟར་གསུངས་པ་ནང་བཞིན་བདེན་པ་ཡིན་པ་དང་། ལས་འབྲས་ཀྱི་རྣམ་གཞག་ལས་འབྲས་ཀྱི་ཡོད་པ་དང་། མི་བསླུ་བ་ཡིན་པ་དང་། ད་དེ་འདྲས་ཀྱི་ཚུལ་ལ་ཡག་པའི་ག་རེ་ཞུ་བ་ཅིག་ངེས་པ་རྙེད་པ། ད་དེ་འདྲས་བྱུང་བ་ཡིན་པ་ཡིན་ན་ཨ་ནི་དེ་ལ་ཡག་པའི་ཡིད་ཆེས་ག་རེ་ཞུ་བ་དེ་ཡིད་ཆེས་པའི་དད་པ། དཔེ་ཆ་བཞག་པ་ཡིན་ན་ཨ་ནི་པའི་བུ་ཆུང་མ་ལ་ཡིད་རྟོན་པ་ལྟ་བུ་ཟེར་གྱི་འདུག་བ། བུ་ཆུང་སྤུ་གུ་ཆུང་ཆུང་དེ་ཚོ་ཨ་མ་ལ་ཡིད་ཆེས་ཞེ་པོ་ཅིག་འདུག་བ། མི་གཞན་དག་ལ་ཡིད་ཆེས་མ་བྱེད་བྱས། ཨ་ནི་ཅིག་ག་རེ་ཞུ་རེད། གནས་ཚུལ་ག་འདྲ་བྱུང་བ་ཡིན་ན་ཡང་ཨ་མའི་རྩ་ལ་ཡང་ཕར་འཐམ་འགྲོ་ཡ་དེ་རེད། དེ་ཡིན་དུས་ཙང་ཨ་མ་ལ་བས་བུ་ཆུང་མ་ལ་ཡིད་རྟོན་པ་ལྟ་བུ་ད་དེ་འདྲའི་ཅིག་དཔེ་མཚོན་རུ་དེ་འདྲ་གསུངས་འདུག་བ། དེ་ནས་ཡིན་དུས་ཙང་ནི་ད་ལམ་རིམ་ཕལ་ཆེ་བའི་ནང་ལ་རེད། ལྷག་པར་དུ་རྗེ་རིན་པོ་ཆེ་གི་རྗེ་བདག་ཉིད་ཆེན་པོའི་ལམ་རིམ་འདི་ཚོའི་ནང་ལོགས་ལ་ཡང་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པ། ཨ་ནི་རྩ་བ་དད་པ་སྦྱོང་བ་བྱས་རྩ་བ་གཉིས་གསུངས་གནང་འདུག་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པ། ཨ་ནི་རྩ་བ་དད་པ་སྦྱོང་བ་བྱས་རྩ་བ་གཉིས་གསུངས་འདུག་ལམ་གྱི་རྩ་བ་བཤེས་གཉེན་བསྟེན་པ་དེ་ཡང་གཙོ་བོ་ད་དད་པ་དེ་ལ་རག་ལས་ཏེ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་གོང་དུ་བཤད་པའི་དད་པ་དེ་གསུམ་པོ་དེ་ལམ་གྱི་རྩ་བ་ཡིན་པ་བཤད་པ་བྱས་ནས། ད་བླ་མ་བསྟེན་པའི་སྐབས་འདི་ལ་ཡང་དད་པ་གསུམ་ཀའི་གི་གནད་ཚང་བ་ཅིག་གི་སྒོ་ནས་ཨ་ནི་བསྟེན་ཡག་དེ་གལ་ཆེན་པོ་ཞིག་རེད། དད་པ་གསུམ་ཀ་གི་གནད་འགག་རེ་ཚང་བར་བྱས་ཨ་ནི་བླ་མ་བསྟེན་ཡག་དེ་གལ་ཆེན་པོ་རེད། ད་དེ་བླ་མ་བསྟེན་པའི་སྐབས་ལ་ཡང་ཨ་ནི་དད་པ་གསུམ་ཀའི་གི་གནད་ཚང་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་འོ་ན་གནད་ཚང་བ་བྱེད་ཚུལ་ག་འདྲས་རེད་ལབ་པ་ཡིན་མིན་ན། ད་བླ་མ་སངས་རྒྱས་སུ་ལྟ་བ་དང་བླ་མ་རྒྱལ་ཀུན་འདུས་ཞལ་དུ་ལྟ་བ། བླ་མ་སངས་རྒྱས་སུ་ལྟ་བ་དང་བླ་མ་རྒྱལ་ཀུན་འདུས་ཞལ་དུ་ལྟ་བ་དེ་དང་བའི་དད་པ། ཨ་ནི་ད་ནང་བཞིན་ཨ་ནི་ལེགས་ཚོགས་ཐམས་ཅད། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལེགས་ཚོགས་ཐམས་ཅད་བླ་མའི་དྲིན་ལ་བརྟེན་ནས་བྱུང་བ་ཡིན་པ། ཨ་ནི་ཅིག་རྒྱལ་བའི་བཀའ་ཚད་མ་དང་། ད་ནང་བཞིན་ཅིག་ག་རེ་ཟེར་ཉམས་མྱོང་ཚད་མ་ལ་སོགས་པ་ལས་བྱུང་བ་ལྟར་ཨ་ནི་སེམས་ལ་ཡིད་ཆེས་རྙེད་པ། དེ་ཡིད་ཆེས་པའི་དད་པ། འབྲུ་དེ། ཨོ་ཧོ། ད་ཡང་ངས་མ་འབྲུ་དེ་རྒྱབ་ག་ང་ཞེ་ད་ད། བླ་མ་བསྟེན་པའི་སྐབས་ལ་ཡ་ཨ་ནི་དད་པ་གསུམ་ཀའི་གི་གནད་ཚང་བ་བྱས་ནས་བསྟེན་དགོས་རེད། ད་བསྟེན་ཚུལ་ག་འདྲས་རེད་ལབ་ཡིན་ན་ད་བླ་མ་སངས་རྒྱས་སུ་ལྟ་དགོས་ཡོད་རེད་པ། ད་གསང་སྔགས་སྐབས་ལ་ཡ་བླ་མ་སངས་རྒྱས་སུ་ལྟ། བླ་མ་རྒྱལ་ཀུན་འདུས་ཞལ་དུ་ལྟ་བ། རྒྱལ་བ་ཐམས་ཅད་འདུས་པའི་ད་ཚབ་ཟེར་ན་འདྲ་འདུག་འདུས་པའི་ངོ་བོ་ཟེར་ན་འདྲ་འདུག་དེ་འདྲ་ཅིག་ལ་ཡ་ལྟ་དགོས་ཡོད་པ་ཡིན་དུས་ཙང་བླ་མ་རྒྱལ་ཀུན་འདུས་ཞལ་དུ་ལྟ་བ་དེའི་ཆ་ནས་ཨ་ནི་དང་བའི་དད་པ། ཨ་ནི། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ད་ལེགས་པའི་ཚོགས་པའི་ཕན་ཡོན་དང་ཨ་ནི་ལེགས་པའི་ཆ་ཐམས་ཅད་བླ་མའི་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་དེ་ཨ་ནི་སངས་རྒྱས་ཀྱི་བའི་ད་དཔེར་ན་བཀའ་ཚད་མ་ཟེར་བ་ལ་ཚད་མའི་བཀའ་དེ་དག་ལས་བྱུང་བ་ནང་བཞིན་ཨ་ནི་ཅིག་སེམས་ལ་ཡང་ཡིད་ཆེས་རྙེད་པ་དེ་ཡིད་ཆེས་པའི་དད་པ། ན་ད་དུང་མུ་ཤར་རེད། དེ་ནས་བླ་མའི་གོ་འཕང་མངོན་དུ་བྱས་ནས། བླ་མའི་གོ་འཕང་། ད་བླ་མའི་གི་ག་རེ་ཞུ་ད་ཅིག་གོ་འཕང་མངོན་དུ་བྱས་ནས་ཨ་ནི་ཅིག་བཀའ་བཞིན་དུ་མངོན་དུ་བྱེད་འདོད་ཀྱི་བསམ་པ་ཡོད་པ་བྱས་ནས་དེ་ཡང་ཅིག་བཀའ་བཞིན་དུ་བའི་ག་རེ་ཞུ་ནས་འབད་པ་བྱས་པ། བླ་མའི་གོ་འཕང་ཟེར་བ་ད་བླ་མའི་གི་གང་ལྟར་ཅིག་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དང་ལྡན་པའི་ཅིག་བླ་མའི་གོ་འཕང་དེ་ལྟ་བུ་ཅིག་ཐོབ་ན་ཅི་མ་རུང་སྙམ་པར་དེ་འདྲས་ཀྱི་སེམས་ལ་ཡ་འདུན་གདུང་ཤུགས་ཆེན་པོ་ཡོད་པ་བྱས་ནས་འདུན་གདུང་ཤུགས་དྲག་པོ་ཡོད་པ་བྱས་ནས་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་བླ་མའི་བཀའ་བཞིན་དུ་འབད་པས་སྒྲུབ་ཡག་ད་འདི་ཚོ་ག་རེ་ཟེར་ན་མངོན་འདོད་ཀྱི་དད་པ་སྐྱོང་ཚུལ་དེ་འདྲ་ཞིག་རེད། ད་མདོར་ན་ཅིག་བླ་མ་བསྟེན་པའི་སྐབས་འདི་ལ་ཡ་ཁོ་དད་པ་གསུམ་ཀའི་གི་གནད་འགག་ཚང་བ་བྱས་ནས། ཨ་ནི་བླ་མ་བསྟེན་ཡག་དེ་གལ་ཆེན་པོ་རེད། དེའི་ནང་ནས་ཀྱང་ལས་དང་པོ་པའི་སྐབས་ལ་ཡ་ཕལ་ཆེར་ཅིག་དང་བའི་དད་པ་དེ་གལ་ཆེན་པོ་རེད་ཅེས་གསུང་སྲོལ་དེ་ཡོད་པ་འདྲ། དང་བའི་དད་པ་དེ་ག་རེ་ཟེར་ན། ཨ་ནི་བླ་མ་ལ་ཡ་བའི་སྐྱོན་དུ་རྟོག་པའི་བློ་བཀག་ནས། ཨ་ནི་ཡོན་ཏན་གྱི་ཆ་ནས་པའི་ལྟ་དགོས་ཡོད་རེད་བ། སྐྱོན་དུ་རྟོག་པའི་བློ་བཀག་ནས་མ་དད་པ་ལ་སོགས་པའི་དང་བ་པའི་ནི་ཆུ་རྙོག་མ་དྭངས་པ་ནང་བཞིན་བྱས་ནས་མ་དད་པའི་རྙོག་མ་དེ་ཚོ་ཕར་དྭངས་པར་བྱས་ནས། ད་དེ་འདྲས་ཀྱི་ཅིག་དང་བའི་ཡིད། དང་བའི་དད་པའི་ཡིད། དད་པའི་ངོ་བོར་གྱུར་པ། དང་བའི་དད་པའི་ངོ་བོར་གྱུར་པ་བྱེད་དགོས་ཡ་དེ་གལ་ཆེ་རེད། ད་ལས་དང་པོ་པའི་སྐབས་ལ་དང་བའི་དད་པ་གལ་ཆེ་རེད་གསུང་མཁན་དེ་འདྲ་ཡོད་པ་རེད། ད་གང་ལྟར་གང་ཡིན་མིན་ནས་ཨ་ནི་བླ་མ་ལ་ཡང་སྐྱོན་རྟོག་གི་བློ་མ་བཀག་པ་ཡིན་ན། ཅིག་སྤྱིར་བཏང་བླ་མ་སངས་རྒྱས་བླ་མའི་དཔེར་ན་འདི་འདྲ་ཡོང་འདུག་བ། དཔེར་ན་དགེ་སློང་ལེགས་པའི་སྐར་མས་ཨ་ནི་སངས་རྒྱས་ལ་ཅིག་མཚན་དཔེས་བརྒྱན་པ་དང་འོད་འདོམ་གང་ཡོད་པ་དང་དེ་ཚོ་ད་ཁོས་མངོན་སུམ་དུ་མཐོང་བ་རེད་བ། རེད་བ། དགེ་སློང་ལེགས་པའི་སྐར་མས་སངས་རྒྱས་ལ་བའི་འོད་འདོམ་པ་གང་ཡོད་པ་ཅིག་མཚན་དཔེས་བརྒྱན་པ་དེ་ཚོ་མཐོང་གི་ཡོད་རེད་བ། ད་ འོ་འདོད་པ་གང་ཡོད་པ་དེ་ཚོ། ཡིན་ན་ཡང་བླ་མའི་སྐུ་དེ་ཨ་ནི་ག་རེ་ཟེར་སངས་རྒྱས་སུ་བལྟས་པའི་སྐྱོན་ཐོག་གི་འདུག་མ་རེད། ངེས་པར་དུ་ཨ་ནི་ལེགས་ཉེས་ཅི་མཛད་ཀྱང་ཡོན་ཏན་དུ་མཐོང་བའི་དད་པ་ཅིག་དགོས་པ་རེད། དེ་ནི་ཡིན་དུས་ཙང་དད་པ་སྒོ་སྣ་ཚོགས་ནས་སྐྱེ་དགོས་རེད། དད་པ་སྒོ་སྣ་ཚོགས་ནས་སྐྱེ་དགོས་རེད་མ་གཏོགས། ཨ་ནི་ཅིག་བླ་མའི་སྐུ་དེ་གཅིག་པུ་ཅིག་སངས་རྒྱས་ལ་བལྟས། ཡང་ཡིན་ན་དེ་ཅིག་ཅིག་ལ་ཡ་ག་རེ་ཞུ་བས་ན། དགེ་སློང་ལེགས་པའི་སྐར་མ་ནང་བཞིན་བྱས་ནས་ཨ་ནི་སངས་རྒྱས་མཚན་དཔེས་བརྒྱན་པ་དང་འོད་འདོམ་པ་གང་ཡོད་པ་ལ་སོགས་པ་མཐོང་བ་རེད་དེ། མངོན་སུམ་དུ་མཐོང་བ་ཡིན་ན་ད་དུང་ཨ་ནི་སྐྱོན་གྱི་ཕུང་པོ་ལྟ་བུ་ཅིག་ལ་ཡང་མཐོང་བ་ཅིག་དེ་ཆོ་མི་འདུག་ཟེར། ངས་གཉིས་འདྲ་པོ་འདྲ་པོ་རེད་ཤག་ཟེར་ཡ་རེད་ཅིག་བཤད་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་འདིའི་རྒྱུ་མཚན་བརྟེན་ནས་སོ་སོའི་གི་ཡིད་ལ་ཡང་ཅིག་བླ་མ་ལ་སྐྱོན་རྟོག་བློ་བཀག་དགོས་ཡ་ད་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་དང་བའི་དད་པ་གལ་ཆེ་རེད་གསུངས་མེད་འགྲོ། ད་དེ་ཡ་ཙམ་བཞག་ཡིན། ད་དེ་ནས་དུས་ཚོད་དེ་ང་ཚོ་བརྒལ་ཚར་སོང་། ད་ད་རིང་ང་ཚོ་མི་གསུམ་མཉམ་དུ་འཛོམས་ན་ཁྲིམས་མེད་ལུགས་མེད་མང་པོ་བྱེད་ཀྱི་འདུག་ད། ད་དེ་འདྲ་བྱས་ན་དུས་རྒྱུན་མ་གཞི་ནས་དེ་ཅིག་འདུག་སེ་ལབ་ན་ཡག་པོ་མེད་འགྲོ། དུས་རྒྱུན་ང་private audience ཟེར་མ་རེད་གས། སྒེར་མཇལ་བྱེད་དུས་ཙང་ནས་ཁོ་ཚོ་ཕྱི་རྒྱལ་དུ་ཡོང་གི་རེད་པ། ཕྱི་རྒྱལ་དུ་ང་དངོས་གནས་བྱས་ན་ཁ་ལག་ཟ་དུས་ཚོད་དེ་ཆུ་ཚོད་11་12་དུ་བ་ཁ་ལག་ཟ་ཡོད། ད་ཡིན་ན་ཁོ་ཚོ་ཅིག་ཡོང་སྐད་ཆ་ཅིག་དྲིས་ཕར་བཤད་ཚུར་བཤད་བྱེད་དུས་ཙང་ཆུ་ཚོད་12་ཕྱེད་ཀ་ཙམ་འགོར་འདུག་ངས་ཁ་ལག་ཟ་དུས་ཚོད་དེ་ཨ་ནི་རྗེས་ལུས་ཐེབས་བཅུག་འདུག་ཁ་ལག་ཟ་རྗེས་ལུས་ཐེབས། བྱས་ཙང་དེ་རིང་ངས་དེ་དགྲ་ཤ་ལེན་བྱས། ཁྱེད་རང་ཚོ་ཁ་ལག་ཟ་དུས་ཚོད་དེ་ཨ་ནི་ངས་ཏོག་ཙམ་ཕར་ཚུར་ཕར་གར་ཤོད། བྱས་ཙང་ད་བློ་བདེ་པོ་བྱུང་སོང་། ད་གང་ལྟར་ཡང་དེ་རིང་དེ་ང་ཚོ་དེ་སྦྱིན་བདག་ཅིག་ད་དེ་རིང་ངས་དངོས་གནས་ད་སྐྱེས་སྐར་དངོས་གནས་དེ་དེ་རིང་ཡིན་པ་ཡིན་ཙང་ཨ་ནི་སྦྱིན་བདག་ཅིག་ཁྱེད་རང་ཚོ་ཚང་མ་ལོ་ལ་ཡ་ཨ་ནི་ཞལ་ལག་ཕུལ་ཡ་འདུག་སེ་རེད་འདུག་ཨ་ནི་བྱས་ཙང་ཞལ་ལག་མཉེས་པོ་བྱུང་ཡ་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་།